1959ལོའི་སྤྱི་ཟླ་3པའི་ཚེས་10ཉིན། བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོས་རྒྱ་ནག་གཞུང་གི་བཙན་འཛུལ་ལ་འགོག་རྒོལ་ངང་རང་དབང་སྒེར་ལངས་བྱེད་པའི་དམིགས་བསལ་གྱི་ཉིན་མོ་ཞིག་རེད་ལ། ལོ་ལྟར་སྤྱི་ཟླ་3པའི་ནང་བོད་ཕྱི་ནང་གཉིས་ཀྱི་བོད་མིའི་ཁྲོད་དམིགས་བསལ་གྱི་ཚོར་བ་ཟབ་པའི་དུས་ཚོད་ཅིག་ཀྱང་ཆགས་ཀྱི་ཡོད། 59ལོ་ལ་ད་ང་ཚོ་དངོས་གནས་བྱས་པའི་གནམ་གྱིས་ས་བརྡུངས་པ་ནང་བཞིན་བྱས་ནས་ད་ཞེ་པོ་ཅིག་གི་ད་དཀའ་ངལ་ཞིག་འཕྲད། དཔེར་ན་ང་རང་སྒེར་ཆ་བཞག་ན། 59ཟླ་བ་3པའི་སྤྱི་ཟླ་3པའི་ཚེས་པ་10ནས་ཟང་ཟིང་བྱུང་བ་རེད། ད་ཚེས་པ་17གྱི་ཉིན་མོ་དེ་ད་ཉེན་ཁ་ཆེ་བོ་ཅིག་ཆེར་ཆེར་ཆེར་ནུབ་རི་ཕྱིན་འདུག་ཉེན་ཁ་ཆེར་ཆེར་ཆེར་ཕྱིན་བྱས། ད་མཐའ་མ་དེ་ད་ནུབ་གླིང་ག་བསྡད་ན་ཕལ་ཆེར་ད་སྲོག་མགོ་མ་ཐོན་ཡག་མཚམས་ལ་ཡར་སླེབས་བསྡད་མཁན་ཅིག་ད་ནུབ་གླིང་ག་ནས་བྲོས་པ་ལ་ཡང་སྲོག་གི་ཉེན་ཁ་ཡོད་བསྡད་པ་ཅིག་རེད། དེ་འདྲ་ཅིག་གི་ད་ཛ་དྲག་ཐོག་ནས་བྲོས་ཡོད་པ་ཡིན། དེ་ཡང་1949ལོའི་སྤྱི་ཟླ་10པའི་ཚེས་1ཉིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གསར་འཛུགས་བྱས་ཤིང་། མཆོག་གདན་ཞུས་གནང་བ་བཞིན། 1956ལོར་རྒྱ་གར་དུ་གནས་མཇལ་ལ་ཆིབས་བསྒྱུར་བསྐྱངས་ཡོད། གང་ལྟར་56ལོ་དེ་ང་ཚོ་ད་རྒྱ་གར་བསྡད་ཀྱི་ཡིན། ད་བོད་ཕར་ལོག་མེད། ཁམས་ལ་ཡ་ཟང་ཟིང་དེ་བྱུང་ཚར་རེད། ཨ་ནི་དབུས་གཙང་ཁུལ་ཡ་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ལ་གཞི་ནས་ཟང་ཟིང་དེ་ཡང་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་ད་བོད་ལ་ཕར་ལོག་མེད། ད་ང་ཚོ་རྒྱ་ནག་རྒྱ་གར་རང་བསྡད་བྱས་ད་དེ་ནས་ང་ཚོ་འཐབ་རྩོད་བྱས་ན། ང་ཚོ་བཀའ་བློན་ཚོའི་ནང་ནས་ད་ང་ཕོད་ད་དེ་དུས་ཐེ་ཚོམ་ཞིག་གནང་གི་མ་གཏོགས་གཞན་ཟུར་ཁང་གསང་བ་ཆེན་མོ་དང་རཱ་ག་ཤ་ད་བྱས་ནས་ནི་ཚང་མ་ལོག་ད་རྒྱ་གར་བསྡད་ན་ཡག་ཨེ་མགྲོན་ཆེན་མོ་ཕར་ལ་བྱས་ཟེར། ང་ཚོ་ཚང་མ་ལོག་ད་རྒྱ་གར་བསྡད་ན་ཡག་ཐ་ན་ཡིན་ནི་ལྷ་ས་ནས་ཚུར་ང་ད་རྒྱ་བོད་ལ་ཕར་ཕྱིར་ལོག་གདན་ཞུ་ཞིག་ཁོ་རང་ཚོ་ཚུར་ཚོགས་པ་ཞིག་ཚུར་ཡོང་བ་རེད། འོ་བྱས་ནས་ནི། ང་མ་གི་ལྡི་ལི་ལ་ཡ་ཨ་ནི་ཁོ་རང་ཚོ་ཐུག་དུས་ཙ་ནས་ཕྱི་རྒྱལ་བ་འདི་ཨ་ནི་ང་ཕར་བོད་ལ་ཕར་ད་ཕྱིར་ལོག་གདན་ཞུའི་དོན་དག་ལ་ཡོང་བ་རེད། ང་ཚོ་ཐུག་པའི་ཁ་ཐུག་ལ་ཁོ་རང་ཚོས་སྐད་ཆ་ག་རེ་བཤད་དགོས་སོང་ན་ད་བོད་ལ་ཕར་མ་ཡོང་རོགས་ཞེས། གདན་ཞུ་ཡོང་མཁན་དེ་གིས་ང་མ་ཡོང་རོགས་ཞེས་ཟེར་བ་ད། ད་བོད་ནང་གནས་ཚུལ་ཁྱོན་ནས་ཡག་པོ་མི་འདུག་ད་རྒྱལ་བ་རིན་པོ་ཆེ་རྒྱ་གར་རང་བསྡད་ན་ཡག་འདུག་ས། ད་ང་རང་ཚོས་ཅིག་ང་མཉམ་དུ་ཡོད་བསྡད་པའི་ད་ལྟ་བཀའ་བློན་ཁོ་ཚོ་ཁ་ཤས་ཅིག་ད་ཁོ་རང་ཚོས་ད་བསྡད་ན་ཡག་ཟེར་བ་རེད། ཨ་ནི་ངས་ནེ་རུ་ལ་ཡ་ད་བཀའ་འདྲི་ཞུས་པ་རེད། ངས་ནེ་རུས་ད་རྒྱ་གར་བསྡད་ན་དགའ་ཡོད་མ་རེད། ཡིན་གཅིག་མིན་གཅིག་བོད་ལ་ཕར་ཕྱིར་ལོག་བྱས་ན་ཡག་རེད། ཡོད་པ་སོགས་འབོད་ཚིག་སྒྲོག་ནས། ལྷ་སའི་བར་སྐོར་ནང་ཁྲོམ་སྐོར་བྱས་ཡོད། དེ་རྗེས་བོད་ཀྱི་རྒྱལ་ས་ལྷ་སའི་ནང་ཁྲག་དྲི་བྲོ་བའི་དྲག་གནོན་གྱི་དོན་རྐྱེན་ཐོན་ཡོད་པ་རེད། དེ་ནས་ཚེས་པ་12ཉིན་ཀ་ཨ་ནི་བོད་མིའི་སྒེར་ལངས་བྱས་བྱས་ཨ་ནི་ལྷ་ས་ཞོལ་ཨ་ནི་འབྲས་བུ་ཡུལ་ཁའི་ཐོག་ལ་ཨ་ནི་བོད་མི་ཨ་ནི་སྐབས་དེ་དུས་ཨ་ནི་ད་རང་བཞིན་གོ་ལྡིང་ཀུན་བཟང་ལགས་དང་ཨ་ནི་དགའ་གླིང་ཤར་ཆོས་ལགས་དང་ཨ་ནི་ཚང་ཁུག་ཡོན་ཏན་ལགས་དང་ཨ་ནི་དཔལ་ཁོང་གི་ཨ་ནི་དཔལ་སྒྲོན་ལགས་དང་རྟའུ་ཚང་གི་ཨ་ནི་སྒྲོལ་དཀར་ལགས་དང་ཨ་ནི་བྱམས་པ་བཀྲ་ཤིས་ཀྱི་ཨ་ནི་ལྕམ་སྐུ་ཞབས་དང་ཨ་ནི་བ་ནག་ཞོལ་ལྕམ་ཁ་ཁ་ས་བ་ཁ་མདའ་ཨ་མ་དང་ཨ་ནི་འོ་ད་འདི་མང་པོ་དེ་གནས་བཅས་བྱས་ཏེ་ཨ་ནི་བོད་མི་ཚོས་དེ་དུས་བོད་མིའི་སྒེར་ལངས་ཡིན་ཟེར་བྱས་ཏེ་ཨ་ནི་ཁོང་ཚོ་ལྷ་ས་ལ་ཡར་ཡོད་པ་ཨ་ནི་བལ་པོའི་སྐུ་ཚབ་རེད། བདེ་སྐྱིད་གླིང་ག་རེད། དེ་ཚོ་ཨ་ནི་ལུག་ཁ་ལོ་ཆག་དེ་དེ་དུས་ད་ལ་ཕྱིན་བྱས་ནས་ཨ་ནི་ང་ཚོ་བོད་རང་དབང་རང་བཙན་ཡིན། ད་ནས་ཨ་ནི་ང་ཚོ་བོད་རང་བཙན་བྱས་ཡ་ཁྱེད་རང་ཚོ་དཔང་པོ་བྱེད་དགོས། རྒྱ་མི་ང་ཚོ་དྲག་གནོན་ག་ཚད་བྱས་པ་ཡིན། འདི་འདྲ་བྱས་སོང་བྱས་ཏེ་ཨ་ནི་བོད་མིའི་སྒེར་ལངས་འདི་འདྲ་བྱས་བྱས་འདུག་བྱུང་བ་རེད། བོད་ཀྱི་རྒྱལ་ས་ལྷ་ས་ཛ་དྲག་གི་གནས་སུ་ལྷུང་ནས། 1959ལོའི་སྤྱི་ཟླ་3པའི་ཚེས་17ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་ཕོ་བྲང་ནས་གསང་བའི་ངང་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད། དུས་དེ་ནས་བཟུང་སྤྱི་ཟླ་3པའི་ཚེས་10ཉིན་མོ་འདི་ནི་བོད་ཀྱི་ལོ་རྒྱུས་ཐོག་བོད་མིའི་རང་དབང་སྒེར་ལངས་ཀྱི་དམིགས་བསལ་ཉིན་མོ་ཞིག་ཆགས་ཤིང་། རྒྱ་ནག་ཕྱོགས་ནས་ཀྱང་བོད་ཀྱི་ས་གནས་ཁག་ནང་ལོ་ལྟར་སྤྱི་ཟླ་3པར་དམིགས་བསལ་གྱི་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པས་རྣོ་ངར་གྱི་ཟླ་བ་ཆགས་ཡོད་ལ། ཡང་བཙན་བྱོལ་ནང་བསྐྱོད་དགོས་བྱུང་བའི་བོད་མི་ཚོས་ལོ་ལྟར་འཛམ་གླིང་ཡུལ་གྲུ་འདྲ་མིན་ནང་རྣམ་པ་འདྲ་མིན་ཐོག་ནས་སྤྱི་ཟླ་3པའི་ཚེས་10ཉིན་བོད་མིའི་རང་དབང་སྒེར་ལངས་ཀྱི་དམིགས་བསལ་ཉིན་མོ་འདིར་དྲན་གསོ་དང་སྲུང་བརྩི་ཞུ་བཞིན་ཡོད། གོང་ཞུས་ཀྱི་ལེ་ཚན་འདི་པ་སངས་དོན་ལྡན་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། ཡིན་ན་མི་མང་དེ་ཚོ་དེ་ནི་ཉན་གི་རེད་བསམ་བསྡད་ཡ་ཡིན་ཙང་དཔོན་རིགས་དེ་ཚོ་བཟུང་འདུག་མི་མང་དེ་ཚོ་དེ་ལ་ཤུགས་ཆེར་ངོ་ལོག་བྱས་འདུག་ཡང་དཔོན་རིགས་དེ་ཚོ་ཚུར་གློད་ནས། དཔོན་རིགས་དེ་ཚོར་སྐད་ཆ་བཤད་ནས་ཁྱོད་ཚོ་ཕར་སོང་བོད་པ་དེ་ཚོ་ངོ་ལོག་མ་བྱེད་ཟེར་ནས་ཕར་ལབ་པ་མ་ཚད། ད་ནི་ཁོ་ཚོ་ཡང་ཅིག་ག་རེ་ཟེར་སེམས་གསོ་བྱེད་ཡག་ཞིག་རྒྱ་ནག་གཞུང་སྐུ་ཚབ་ཡིན་ཟེར་ནས་ཡོང་ནས་གྲོ་དང་རྔན་པ་འདྲ་མི་འདྲ་ཁུར་ནས་མི་མང་ཚོ་སྤྲད་ནས་དེ་འདྲ་བྱས་ནས་ལྷིང་འཇགས་ཡོང་ཡག་ཐབས་ཤེས་བྱས་པ་རེད་དོ། འོན་ཀྱང་ཁག་ཅིག་ལྷག་པར་དཔོན་རིགས་ཁག་ཅིག་དེ་དུས་ཁོ་ག་རེ་ཟེར་ཚོགས་འདུ་གི་མིང་ཐོག་ནས་སྐུ་བཟུང་བྱས་པ་ཡིན་ཙང་ཁོ་ཚོ་རྒྱ་ནག་ལ་རྦད་དེ་ཡིད་ཆེས་མེད་པ་ཆགས་ནས་མགོ་མ་སྒུར་བ་བྱས་ནས་དེ་ནས་བོད་ཀྱི་འཇབ་དམག་ཁག་ཅིག་མུ་མཐུད་དུ་རི་མགོ་ནས་དེ་རྒྱ་ནག་ལ་དམག་འཁྲུག་རྒྱག་བསྡད་ཡག་གནས་སྟངས་དང་མགོ་མ་སྒུར་བ་རྒྱ་ནག་གི་འོག་ལ་ཚུད་མ་སོང་བ་དེ་འདྲའི་གནས་སྟངས་ཆགས་ནས་དེ་བཞིན་56་ནས་བཟུང་སྟེ་ཁམས་ས་ཆ་ད་དམག་འཁྲུག་དེ་རྒྱུན་ཆད་མྱོང་མ་རེད། སངས་རྒྱས་མྱ་ངན་ལས་འདས་ཏེ་ལོ་ངོ་2500་འཁོར་བའི་དྲན་གསོར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུས་གནང་བ་བཞིན། 1956་ལོར་རྒྱ་གར་དུ་གནས་མཇལ་ལ་ཆིབས་བསྒྱུར་བསྐྱངས་ཡོད། གང་ལྟར་56་ལོ་དེ་ང་ཚོ་ད་རྒྱ་གར་བསྡད་ཀྱི་ཡིན། ད་བོད་ལ་ཕར་ལོག་གི་མེད། ཁམས་ལ་ཡ་ཟང་ཟིང་དེ་བྱུང་ཚར་རེད། ཨ་ནི་དབུས་གཙང་ཁུལ་ཡ་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ལ་གཞི་ནས་ཟང་ཟིང་དེ་ཡང་ཡོང་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བོད་ལ་ཕར་ལོག་གི་མེད། ད་ང་ཚོ་རྒྱ་ནག་རྒྱ་གར་རང་བསྡད་བྱས་ད་དེ་ནས་ང་ཚོ་འཐབ་རྩོད་བྱས་ན། ང་ཚོ་བཀའ་བློན་ཚོའི་ནང་ནས་ད་ང་ཕོད་ད་དུས་ཐེ་ཚོམ་ཞིག་གནང་གི་མ་གཏོགས་གཞན་ཟུར་ཁང་གསང་བ་ཆེན་མོ་དང་རག་ཤ་ད་བྱས་ནས་ནི་ཚང་མ་ལོག་ད་རྒྱ་གར་བསྡད་ན་ཡག་ཨེ་མགྲོན་ཞུ་བ་ཕར་ལ་བྱས་ཟེར་ང་ཚོ་ཚང་མ་ལོག་ད་རྒྱ་གར་བསྡད་ན་ཡག་ཐ་ན་ཡིན་ནི་ལྷ་ས་ནས་ཚུར་ང་ད་རྒྱ་བོད་ལ་ཕར་ཕྱི་ལོགས་གདན་ཞུ་ཞིག་ཁོ་རང་ཚོ་ཚུར་ཚོགས་པ་ཞིག་ཚུར་ཡོང་བ་རེད། འོ་བྱས་ནས་ནི་ང་མ་གི་ལྡི་ལི་ལ་ཡ་ཨ་ནི་ཁོ་རང་ཚོ་ཐུག་དུས་ཙང་ནས་ཕྱི་རྒྱལ་བ་འདི་ཨ་ནི་ང་ཕར་བོད་ལ་ཕར་ད་ཕྱིར་ལོག་གདན་ཞུའི་དོན་དག་ལ་ཡོང་བ་རེད། ང་ཚོ་ཐུག་པའི་ཁ་ཐུག་ལ་ཁོ་རང་ཚོས་སྐད་ཆ་ག་རེ་བཤད་དགོས་སོང་ན་ད་བོད་ལ་ཕར་མ་ཡོང་རོགས་བྱེད། གདན་ཞུ་ཡོང་མཁན་དེ་གིས་ང་མ་ཡོང་རོགས་བྱེད་ཟེར་བ་ད། ད་བོད་ནང་གནས་ཚུལ་རྒྱུན་ནས་ཡག་པོ་མི་འདུག་ད་རྒྱལ་བ་རིན་པོ་ཆེ་རྒྱ་གར་རང་བསྡད་ན་ཡག་འདུག་ཟེར། ད་ང་རང་ཚོས་ཅིག་ང་མཉམ་དུ་ཡོད་བསྡད་པའི་འདི་ད་བཀའ་བློན་ཁོ་ཚོ་ཁ་ཤས་ཅིག་ད་ཁོ་རང་ཚོས་ད་བསྡད་ན་ཡག་ཟེར་གོ་རེད། ཨ་ནི་ངས་ནེ་རུ་ལ་ཡ་ད་བཀའ་འདྲི་ཞུས་པ་རེད། ངས་ནེ་རུས་ད་རྒྱ་གར་བསྡད་ན་གང་ཡག་མ་རེད། ཡིན་གཅིག་མིན་གཅིག་བོད་ལ་ཕར་ཕྱིར་ལོག་བྱས་ན་ཡག་རེད། མདོ་སྟོད་སྨད་ཁུལ་གྱི་ཨ་ནི་སྤུན་ཟླ་ཁག་ཅིག་ཨ་ནི་རང་ཡུལ་གྱི་ཨ་ནི་རང་ཡུལ་དབུས་ཀྱི་རྒྱལ་ས་ལ་ཡ་ཨ་ནི་ག་ཚོད་རེད། སྐྱབས་བཅོལ་དུ་མ་སོང་ནས་འབྱོར་རྒྱ་ཨ་ནི་ལྷ་ས་ལ་ཡ་ཨ་ནི་ཁམས་པ་ཨ་མདོ་མང་པོ་ཨ་ནི་འབྱོར་རྒྱ་དུ་བྱུང་བ་རེད། ཨ་ནི་ཁོང་ཚོའི་ཐོག་ནས་ཡིན་ནའི་ཨ་ནི་ད་གང་ལྟར་ཡང་རྒྱ་དམར་ལ་ཡ་མུ་མཐུད་རྒོལ་འཛིང་བྱེད་ཡག་གི་ཨ་ནི་སེམས་ཤུགས་དཔའ་ངར་ཆེ་ཆེ་གི་ཐོག་ནས་ཨ་ནི་བཀའ་ཤག་ལ་ཡ་ཨ་ནི་ད་གོ་མཚོན་ལ་སོགས་པ་ཨ་ནི་རོགས་རམ་གནང་དགོས་ཀྱི་ཟེར་བྱས་ནི་ཨ་ནི་གསོལ་འདེབས་མང་པོ་ཞུས་བྱས་བཀའ་ཤག་ལ་ཡ་དཔེ་དེ་ག་མང་པོ་བཟོས་བྱས་ཡོང་གི་ཡོད་རེད། བཀའ་ཤག་གི་བར་དེ་རྒྱ་མིན་འོ་ད་བཀའ་ཤག་གིས་ཨ་ནི་ལོག་སྤྱོད་ཁམས་པ་དང་འབྲེལ་བ་དེ་བྱེད་ཀྱི་འདུག་ཟེར་ཏེ་བཀའ་ཤག་ལ་ཚོགས་འདུའི་ཐོག་ལ་སྡིགས་ར་མང་པོ་བཏང་བྱས་འོ་ད་ཁྱེད་རང་ཚོ་ཨ་ནི་ད་སྡོད་ཐུབ་ན་ཐུབ་པ་ཡིན། གཞུང་ཞབས་ནང་ལ་ཡིན་ནའི་ཨ་ནི་གུང་ཁྲན་ཏང་ལ་དགའ་ཞེན་བྱེད་མཁན་ཡར་ཐོན་གྱི་མི་ག་ཚད་ཡོད་དང་བར་གནས་ག་ཚད་ཡོད། ད་ག་ནང་བཞིན་ཨ་ནི་ག་ཚོད་རེད། ད་གུང་ཁྲན་ཏང་ལ་དྲང་འཛིན་བྱེད་མཁན་ལོག་སྤྱོད་ཀྱི་ཤོག་ཁག་ག་ཚད་ཡོད། ང་ཚོས་ཚང་མ་གཅིག་དང་གཉིས་ཀྱིས་ཧ་གོ་གི་ཡོད་ཟེར་ཚོགས་འདུའི་ཐོག་ལ་ཁྱབ་བསྒྲགས་བྱས། ཁྱེད་རང་ཚོ་སྡོད་ཐུབ་ན་ཐུབ་པ་ཡིན། སྡོད་མ་ཐུབ་ན་འགྲོ་ས་གཅིག་ལས་མེད། ཏཱ་ལའི་བླ་མ་ཡང་དེ་བཞིན་ཡིན། སྡོད་ཐུབ་ན་ཐུབ་པ་ཡིན། སྡོད་མ་ཐུབ་ན་འགྲོ་ས་གཅིག་ལས་མེད་ཟེར་ནས་འཇིགས་སྐུལ་མང་པོ་བྱས་ནས་སྐབས་དེ་དུས་དེ་འདྲ་བྱུང་བ་རེད། སྐབས་དེ་དུས་རྒྱ་ནག་གཞུང་གིས་བོད་ནང་བཙན་རྒྱལ་རིང་ལུགས་ཀྱི་སྟོབས་ཤུགས་གནས་ཡོད་པ་སོགས་བོད་པ་ནང་ཁུལ་ལ་འགལ་རྐྱེན་མང་པོ་བཟོས་པ་དང་དུས་མཚུངས། བོད་གཞུང་བཀའ་ཤག་དང་རྒྱ་ནག་དམར་ཤོག་གཞུང་ཕན་ཚུན་གྱི་འགལ་ཟླ་ཤུགས་ཆེ་རུ་འགྲོ་བཞིན་ཡོད། དོན་དངོས་ཐོག 1951་ལོར་བཙན་ཤེད་ངང་བཞག་པའི་དོན་ཚན་17་གྱི་ཆིངས་ཡིག་འདི་ཡང་བོད་ནང་དངོས་སུ་ལག་བསྟར་དོན་འཁྱོལ་ཐུབ་མེད་པ་རེད། 1959་ལོའི་ལྷ་ལྡན་སྨོན་ལམ་ཆེན་མོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་གནང་བའི་རྗེས། བོད་དམག་ཁུལ་ཁང་ནས་༸གོང་ས་མཆོག་འཁྲབ་སྟོན་གཟིགས་མོར་གདན་འདྲེན་ཞུས་ཡོད། ཐེངས་གཉིས་ཏཱ་ལའི་བླ་མ་དེ་ཆིབས་བསྒྱུར་གནང་དུས། ཨ་ནི་ཁྱེད་རང་ཚོ་སྐུ་སྲུང་དམག་ཁག་གི་ཐོག་ནས་ཨ་ནི་ཏཱ་ལའི་བླ་མ་ག་པར་ཆིབས་བསྒྱུར་གནང་རྒྱུ་ཡིན་ནའི་ཨ་ནི་དེ་སྐུ་སྲུང་དམག་མི་གོ་ལག་མཚོན་ཆ་རང་འཁྲིད་བྱས་ནས་ཨ་ནི་20་ཐམ་པ་ཨ་ནི་སྐུ་སྲུང་ཁྲིད་ཡོང་དགོས་པ་རེད། དེ་ད་རེས་ཁྲིད་ཆོག་གི་མ་རེད། ད་ག་དེ་སྐུ་སྲུང་ཁྲིད་ཆོག་གི་མ་རེད་ལ། ད་དཔེ་འདི་འདྲ་ཆིབས་བསྒྱུར་གནང་དུས་ག་ནས་ཕྱི་ལ་ཕེབས་ལམ་ལ་ཡ་ཨ་ནི་སྐུ་སྲུང་དམག་མི་བཀྲམ་བྱས་ནས་སྐུ་སྲུང་ཞུ་གི་ཡོད་རེད། དེ་ཚོ་ཡང་ཨ་ནི་ བྱེད་ཆོག་གི་མ་རེད།